མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my YouTube channel in another vlog. ཨ་ནི་རྣམ་པ་ཚང་མ་བདེ་པོ་ཡིན་གྱི་རེད། ང་རང་ཡང་བདེ་པོ་བདེ་རྐྱང་ཡིན་ར། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡིན་ལབ་ན། ཨ་ནི་དེ་རིང་ང་ཚོ་ང་བྱས་ང་རང་གི་ brother in law། ང་རང་གི་ nephew བྱས་ང་རང་གྲོགས་པོ་གཅིག་ང་ཚོ་དེ་རིང་ན་དི་ནས་རི་གཉིས་རྒྱབ་ཀྱི་ཕྱོགས་ལ། ཨ་ནི་ང་ཚོ་གི་ལྷ་ཁང་རྩ་ཆེན་པོ་ཞིག་ཡོད་རེད། མ་དུར་གེ་ཤི་ཝ་རི་ temple ཡོད་རེད། འོ་འདི་ལ་ང་ཚོ་དེ་རིང་ཨ་ནི་ལྷ་འདི་ག་ཅིག་ཨ་ནི་ blessing ལེན་ག་འགྲོ་ཡིན་པ། རྒྱུན་རིང་པོ་ཕྱིན་འགྲོ་ཡིན་ལོ་གཅིག་ཅིག་ལ། འདི་ན་དི་ནས་ཀི་ལོ་མི་ཊར་ག་ཚོད་ཡོད་ལབ་ན། ང་རང་ཚོ་ནང་ནས་ཀི་ལོ་མི་ཊར་དྲུག་བདུན་གྱི་ track རེད་ར། ཨ་ནི་ནང་གི་ཕྱོགས་ནས་ཐོན་ཚར་ཡིན་ར། ཨ་ནི་དེ་རིང་གི་གནམ་གཤིས་འདི་དཔེ་སྐྱིད་པོ་འདུག་སྟེ། དེའི་ side ལ་འགྲོ་ར་ང་ཚོ་ར། ཨ་ནི་ནང་ནས་ཐོན་ཚར་ཡིན་ར་ད་ལྟ། ད་ཆུ་ཚོད་1གི་ track རེད། By walk ཆུ་ཚོད་1གི་ track རེད། ཨ་ནི་དེ་དེ་རིང་གི་གནམ་གཤིས་འདྲ་རེད་ཤག་རྡ་རམ་ས་ལ་ལ་ད་ཆར་པ་བརྒྱབ་སོང་ཡིན་ན་ཡང་། རི་སྒང་ལ་གངས་ཡག་པོ་དཔེ་བརྒྱབ་ཤག་ཨ་ནི་དེ་རིང་གི་གནམ་གཤིས་བྱས། ཨ་ནི་དེ་ track གི་ལམ་ཁ་རེད། འདི་ང་ཚོ་འགྲོ་ས་གི་ལམ་ཁ་འདི་རེད། དེ་ནས་ཡང་འགྲོ་དུས། དེ་ནས་ཡང་སྔོན་མ་ TCV སྤུ་གུ་དེ་ཚོ་ནི་སྔོན་མ་དེ་ནས་མ་ཨ་ནི་རི་གཉིས་རྒྱབ་ལ་ཆུ་རྒྱག་ག་འགྲོ་གི་རེད། དེ་ནས་ང་ཚོ་ནམ་རྒྱུན་ཡིན་ན་རི་གཉིས་རྒྱབ་ལ་འགྲོ་གི་རེད་ར། TCV སྤུ་གུ་འགྲོ་ཡིན་ན་ང་ཚོ་རི་གཉིས་རྒྱབ་ལ་ཆུ་རྒྱག་ག་འགྲོ་གི་རེད། དེ་ནས་ཟམ་པ་ཞིག་སླེབས་ར། ཨ་ནི་ཟམ་པ་དེ་ནས་ཡ་ཨ་ནི་ track འཛེག་དགོས་རེད་ར། Track འགྲོ་གི་རེད། ཨ་ནི་སྔོན་མ་ད་ལམ་ཁ་ཆུང་ཆུང་ཨིན་ཞིག་མ་ཤེས་ཡོད་མ་རེད་ད་ར། དེང་སང་ལམ་ཁ་ཡག་པོ་ཆགས་ཡོད་ར། ན་དི་ནས་ལམ་ཁ་བཟོས་ཡོད་རེད། འདི་ག་རེ། འདི་ཟམ་པ་བར་དུ་ག་རེ། འདི་རི་གཉིས་རྒྱབ་ཀྱི་ཟམ་པ་ཤོ། འོ་འདི་བར་དུ་མོ་ཊ་འགྲོ་གི་རེད། སྔོན་མ་ཅིག་ཡིན་ན་མོ་ཊ་འགྲོ་གི་མ་རེད། ད་ལྟ་ཆ་ལ་མོ་ཊ་དང་ཚང་མ་འགྲོ་གི་རེད། ད་འདི་ལམ་ཁ་འདི་འགྲོ་བཟོས་ཡོད་རེད། སྔོན་མ་ལམ་ཁ་ཡོད་མ་རེད། དེང་སང་ལམ་ཁ་དང་ཚང་མ་བཟོས་ཚར་རེད། མོ་ཊ་དང་ཆ་ཚང་འགྲོ་གི་རེད་དེ། ཁོང་ཚོ་ངེད་ཀྱི་ brother in law དང་ཨ་ནི་ངའི་ nephew ཨ་ཅག་གི་བུ་བྱས། ཨ་ནི་གྲོགས་པོ་ཡོད་རེད། ལགས་སོ། ཨ་ནི་འདིར་དེ་ད་ང་ཚོ་ནང་ནས་རི་གཉིས་རྒྱབ་ཀྱི་འགྲོ་ས་ལམ་ཁ་དེ་འདི་རེད། ལམ་ཁ་ཡག་པོ་བཟོས་ཚར་ར། ད་དེ་ནས་མ་མོ་ཊ་དང་སྦག་སྦག་ཆ་ཚང་འགྲོ་གི་རེད། ཡིན་ནའི་ང་ཚོ་རྐང་བཙུགས་ནས་མོ་ཊ་ནང་འགྲོ་མེད། ག་ཅི་ལབ་ན། ད་ང་ཚོ་གི་ལྷ་ཁང་དེར་འགྲོ་ཙམ་པ་ཡ། ད་ལྷ་ཁང་གི་ blessing ལེན་ག་འགྲོ་ཙམ་པ་ཡ། གོམ་པ་རྒྱབ་ནས་འགྲོ་ན་ཏིས་ཡག་ག་ཅིག་རེད་ར། མོ་ཊ་ནང་འགྲོ་ན་ད་ལམ་སང་སླེབས་འགྲོ་གི་རེད། ད་དངོས་གནས་བྱས་ན་དེ་ནས་ཡང་མོ་ཊ་ད་འགྲོ་ཡ་འགྲོ་གི་རེད། ཡིན་ནའི་ང་ཚོ་རྐང་བཙུགས་ནས་ trekking འགྲོ་ཡ་ཡིན་ཙང་། མིང་ཁོ་ར་ track ར། Track འགྲོ་ཡ་ཡིན་ཙང་ང་ཚོ་གི་སྦག་སྦག་དང་མོ་ཊ་ནང་སླེབས་མེད། ཨ་ནི་གཉིས་པ་དེ་ལ་ག་རེ་ལབ་ན། ག་དུས་ཡིན་ནའི་ང་ཚོ་གི་ད་ང་ཚོ་གི་ལྷ་ཁང་ལ་འགྲོ་དུས་ཙམ་པ་ཨ་ནི་ང་ཚོ་གི་ད་དར་ཤན་བྱེད་ག་འགྲོ་གི་ར། ལྷ་ཁང་ཅིག་འོང་བྱས་ཙང་ཨ་ནི་ blessing ལེན་ཆེད་དུ་ལ་ཨ་ནི་ walk བྱས་ནས་འགྲོ་ན་ཡང་ཏིས་ཡག་ག་ཅིག་རེད། གཞན་པ་ད་མོ་ཊ་ནང་འགྲོ་ཡོད་ན་ད་ལམ་སང་སླེབས་འགྲོ་གི་རེད་ང་ཚོ་ར། ཨེ་འགྲོ་རེད། གཉིས་པ་དེ་ལ་ནི་ benefit གཉིས་པ་ག་རེ་ལབ་ན། གཅིག་ད་ལྷ་ཁང་ལ་ blessing ལེན་ག་འགྲོ་ཡ་དེ་ benefit དང་པོ་བྱས། ཨ་ནི་གཉིས་པ་དེ་སོ་སོ་གཟུགས་པོ་ལ་ཡང་ track འགྲོ་ན་ཡང་སོ་སོ་གཟུགས་པོ་ལ་ཡང་ཏིས་ exercise ཡག་པོ་རེད་རེད། འོ་དེ་འདྲ་འགྲོ་རེད་ཤག་ལགས་སོ། ཨ་ནི་དེ་དངོས་གནས་སུམ་ scene དཔེ་སྐྱིད་པོ་འདུག་ད་དེ། དེ་ལམ་ཁ་འདི་འགྲོ་རེད་ཤག་དེ་སྦག་སྦག་དང་ཆ་ཚང་འགྲོ་གི་རེད། མོ་ཊ་དང་སྦག་སྦག་ཚོ་ཆ་ཚང་འགྲོ་གི་རེད་དེ་ནི། ཨོ་ཨ་ནི་ཕར་ཕྱོགས་འདི་ག་རེ་ལབ་ན་འདི་ན་དི་རེད་དེ། འདི་ང་ཚོ་ཞིག་ན་དི་ village། དེ་ནས་ང་ཚོ་ track ལ་སླེབས་རེད། དེ་ནས་དེ། ད་ང་ཚོ་ག་ནས་འགྲོ་ཡ་ལབ་ན་ཡང་འགྲོ་ས་དེ་དེ་ནས་འགྲོ་ཡ་རེད། ཨ་ནི་དེ་ཕར་ཕྱོགས་ལ་ཡང་ gaon last ཅིག་ཡོད་རེད། འདི་བལ་ཝེ་ལི་རེད། བལ་ཝེ་ལི། འདི་རི་གཉིས་རྒྱབ་ཀྱི་ནི་ཕར་ཕྱོགས་ opposite side ལ་ཡོད་རེད། འདི་ gaon འདི་ར། འདི་ gaon འདི་ང་ཚོ་ cross བྱས་ཙང་། འདི་ gaon འདི་ང་ཚོ་ cross བྱས་ཙང་ནས་ཡོད། ཨ་ནི་འདི་ལྷ་ཁང་གི་ཕྱོགས་ལ་འགྲོ་ཡ་རེད། དེ། སྔོན་མ་རྩིས་གཞི་ད་ཡར་རྒྱས་འགྲོ་ས་རེད། ད་ལྟ་ development འགྲོ་བསྡད་ཡོད་རེད་ར། ད་ཀ་ཆ་ road ནི་བཟོས་ས་རེད། Road ཀ་ཆ་བཟོས་ས་རེད། ཨ་ནི་ནམ་རྒྱུན་འགྲོ་བས་ན་ཡང་། འདི་ང་ཚོ་ད་ང་ཚོ་ནང་གི་ ཉེ་འགྲམ་ལ་ད་ཤིང་ནགས་འདི་འདྲ་ར། ནམ་རྒྱུན་ང་ཚོ་དེ་ལ་ཨ་ནི་དགུན་ཁ་ཆེད་དུ་ཨ་ནི་ཤིང་ཀ་ལེག་བྱས་དང་མེ་སྤྲོ་བའི་ཆེད་དུ་ལ་ར། དགུན་ཁ་གནམ་གཤིས་གྲང་མོ་ར་གངས་རྒྱག་དེ་འདྲ་ཞིག་རེད་དམ་ས་ལ། ཨ་ནི་མེ་སྤྲོ་བའི་ཆེད་དུ་ང་ཚོ་གི་ཨ་ནི་ཤིང་དེ་ཚོ་ཀ་ལེག་བྱེད་དགོས་ར། སྡེ་བ་ལ་ལེན་ར། ཤིང་སྣ་སྡེ་བ་ལ་ལེན། ཨ་ནི་མཉམ་དུ་དེང་སང་དུས་ཚོད་ད་ཝིན་ཊར་སེ་ཤན་སྐབས་སུ། ད་ལྟ་དུས་ཚོད་དེ་ལ་ཝིན་ཊར་སྐབས་སུ་ར། ང་ཚོ་ག་བྱེད་དགོས་ལབ་ན་བ་ཕྱུགས་ལ་ལོ་མ་ཡིན་འདྲ་ལེན་ག་འགྲོ་དགོས་ར། བྱས་ཙང་ལོ་མ་ཡིན་ལེན་ག་ཡང་ང་ཚོ་སྡེ་བ་ལ་ལོ་མ་ལེན་ག་སླེབས་དགོས་རེད། ཤིང་སྣ་སྡེ་བ་ལ་ར། ད་ཡིན་འགྲོ་རེད། ནམ་རྒྱུན་སྡེ་བ་ལ་ད་སླེབས་བསྡད་དགོས་ར། ད་ཡིན་ནའི་ཊེ་ཀིང་དེ་ལ་ད་རིང་ལོ་གཅིག་རྒྱུ་ལ་རྒྱུན་རིང་པོ་ཞིག་འགྲོ་ཡོད། ཟླ་ཉིན་ལོ་ཆ་བཞག་ན། ང་དང་ང་རང་གི་ཝའིཕ་གཉིས་ཀ་ང་ཚོ་འགྲོ་ཡོད་རེད། དེ་ལ་འགྲོ། ཟླ་ཉིན་ལོ་འགྲོ་ར། དེ་རྗེས་ལ་ཡང་མོ་ལ་བེ་བི་ཀོན་སིབ་ཆགས། དེ་ནས་མ་ང་ཚོ་འགྲོ་ཡོད་མ་རེད། ད་ལྟ་ཡང་མོ་འགྲོ་ཡ་ར་ཡོད་མ་རེད། ག་ཅི་ལབ་ན་ཊེ་ཀིང་རེད་ལབ་ཙམ་པ་བེ་བི་ཆུང་ཆུང་ར། ད་ལྟ་ཟླ་བ་2་དང་ཕྱེད་ཀ་ཙམ་རེད། བྱས་ཙང་ཏིས་ཁག་པོ་ཆགས་ཡོད་ལབ་ཟེར་ར། ཨ་ནི་ད་ད་རིང་ངེད་ཀྱི་བྷ་ར་དར་ཨིན་ལོ་ས་གྲོགས་པོ་མཉམ་དུ་ཨ་ནི་ང་ཚོ་འགྲོ་འདོད་ར་ཊེ་ཀིང་ལ། མོ་ཊ་སླེབས་བསྡད་ཤག་མོ་ཊ་ཡིན་ཚོད་འགྲོ། མོ་ཊ་ཡི་འགྲོ་གི་རེད། འདི་ཨེ་རི་ཡ་དེ་ནི་ར། དེ། དེང་སང་ཌེ་ཝེ་ལོབ་མེན་ཊི་ཡག་པོ་ཆགས་ཤག་ཊུ་རི་སི་ཊི་ཚོ་མང་ཆེ་བ་ད་རི་གཉིས་རྒྱབ་ཀྱི་ཟམ་པ་བར་དུ་འགྲོ་ཡ་ཆེད་དུ་ཨ་ནི་མོ་ཊ་དང་འདི་བེད་སྤྱོད་བཏང་དགོས་རེད། ཡིན་ནའི་ང་ཚོ་ལོ་ཀལ་མི་ཡིན་ཙང་ང་ཚོ་གི་ཊེ་ཀིང་རང་གོམ་པ་རང་རྒྱག་ནས་ཨ་ནི་འགྲོ་དགོས་རེད་ར། དེ་ད་ག་འདྲ་སྙིང་རྗེ་མོ་འདུག་སིན་དངོས་གནས་སུམ་ཡོད་སྐྱིད་པོ་རེད། པི་སི་ཕུ་ལི་ཨེ་རི་ཡ་བྱས། ཨ་ནི་དེ་ཕེ་རེ་ཤི་ཨེ་ཡར་གཙང་སྦྲ་དེ་ཚོ་དཔེ་ཡག་པོ་ཡོད་རེད་དེ་བ་ལ། ཨ་ནི་དེ་ན་དི་གི་ནེག་སི་ཊི་ལཱ་སི་ཝི་ལེ་ཇི་དེ་དེ་རེད། བལ་ཝེ་ལི་རེད། བལ་ཝེ་ལི་དེ། བལ་ཝེ་ལི་རེད། ཨ་ནི་དེ་བ་ལ་ཡོད། ཉི་མ་ཉི་མ་ལ་དེ་ཤ་ད་ད་ལྟ་ཡི་དེ་གོར་ངའི་རྨོ་མོ་གི། ངའི་རྨོ་མོ་ཉི་མ་འདི་རེད་དེ། ངའི་རྨོ་མོ་ནང་བསྡད་ས་དེ་རེད། ཨ་ནི་དེ་རྗེས་ལ་ངའི་སྤོ་བོ་ཡི་ཆང་ས་རྒྱག་ཨ་ནི་ན་དི་ལ་སླེབས་རེད། ངའི་རྨོ་མོ་སྐྱེས་ས་དང་ཚང་མ་དེ་རེད། ངའི་པཱ་ལགས་ཀྱི་ཨ་ནི་མ་མ་གར་རེད་དེ། དེ། ཨ་མ་དངོས་གནས་སུམ། གནམ་གཤིས་འདི་ལྟ་ཡོད་སྐྱིད་པོ་འདུག་ད་རིང་། ཨ་ནི་སྡེ་བ་གི་མི་དེ་ཚོ་སི་ཊྲ་གལ་ཡོད་ཕྱིར་དངོས་གནས་སུམ་སྙིང་རྗེ་དཀའ་ལས་ཡོད་རྒྱལ་རེད། སྡེ་བ་ལ་དེ་སྔའི་མི་ཚོ་ཡང་དཀའ་ལས་ཡོད་མང་པོ་རྒྱལ་རེད། ས་ཞོགས་ཀས་ཞོགས་ཀས་ས་ཆུ་ཚོད་4་པ་5་པ་ནས་ལངས་ནས་ཨ་ནི་སོ་སོ་ནང་གི་ལས་ཀ་ཚང་མ་བྱས། འདི་རྗེས་ལ་ནི་ཁོ་ཚོ་ཤོད་སྡེ་བ་ལ་ཨ་ནི་ལས་ཀ་བྱ་ག་འགྲོ་རེད། ཨ་ནི་འདི་འདི་ཡས་དེ་གོམ་པ་རྒྱག་ནི་རེད། དེ་ནི་མ་སྡེ་བ་གི་མི་ཚོ་དངོས་གནས་སུམ་ལའིཕ་སི་ཊའིལ་དང་ཨ་ནི་སི་ཊྲ་གལ་དེ་ཚོ་དཔེ་ཡག་པོ་བྱས་རེད། ཨོ་ཨ་ནི་དེ་ནས་མ་མོ་ཊ་མང་པོ་ཞིག་འགྲོ་སོང་། ཨ་ནི་ངས་ད་ལྟ་ལབ་པ་ནང་བཞིན་སྡེ་བ་གི་མི་དེ་ཚོ་གི་སི་ཊྲ་གལ་ཡོད་ཞིག་ལ་སོ། སྡེ་བ་ལ་ད་གང་གི་བུ་དེ་ཚོ་སླེབས་ཤག་ར། སློབ་གྲྭ་འགྲོ་མཁན་སི་ཊུ་ཌེན་ཊི་སྤུ་གུ་རེད་སྙིང་རྗེ་ཁོང་ཚོ། ཨ་ནི་ཁོང་ཚོ་དེ་ནང་བཟོ་ཡ་ཆེད་དུ་ལ་ཨ་ནི་རྡོ་དེ་ཚོ་ཀ་ལེག་བྱས་བསྡད་ཤག་ངས་ཁོང་ཚོ་ལ་སྐད་ཆ་དྲིས་པ་འདི་ག་དེ་ལ་ག་ཅི་ཡོད་ལབ་པ་ཡིན། ཁོང་ཚོ་ཡིན་ལ་ནང་བཟོ་ཡ་ཆེད་དུ་ཨ་ནི་རྡོ་དེ་ཚོ་ཀ་ལེག་བྱེད་ཀྱི་ཡོད་ལ་སོ། ཨ་ནི་ཨེ་འགྲོ་རེད་ཤག་དེ་རིང་དགོང་དག་ཆར་པ་རྒྱག་ར་ཨེ་འགྲོ་ཆ་ཤག་འདམ་པ་འགྲོ་ཆ་ཤག་དེ། ཡིན་ནའི་ཨེ་ནི་ཝེ་སི་དཔེ་སྐྱིད་པོ་འདུག चढ़ाई करी। ཨོ་ད་དེ། Nice. དེ་དེང་སང་དེ་རི་ཝར་རེད་དེ་རི་ཝར། ཆུ་དེ་ཚོ་སྐམ་ཡོད་རེད། དེང་སང་དུས་ཚོད་ལ་ར་ཆར་དུས་སྐབས་སུ་ཆུ་ཤི་མ་ཤི་ཡོད། ནས་ད་ལྟ་དུས་ཚོད་ལ་ཆུ་སྐམ་ཡོད་རེད། ཨ་ནི་དེ་ཉི་མ་སྡེ་བ་ལ་ཡོད། ད་འདི་རེད། ལམ་ཁ་འགྲོ་ཡོད་མ་རེད། ལམ་ཁ་འགྲོ་ཡོད་མ་རེད་ཉི་མ་སྡེ་བ་ལ། ཨེ་འདྲ་རེད་བད་ཨེ་འདྲ། ད་ལམ་ཁ་དེ་འདྲ་ཡག་པོ་བཟོས་ཨེ་འདྲ། འདི་ཕ་མན་དིར་ཅིག་བཟོས་འདུག་རཱམ་མན་དིར་དང་ཧ་ནུ་མཱན་མན་དིར་ཞེས་པ། འདི་ངའི་པཱ་ལགས་ཁོང་ཚོས་བཟོས་རེད། ངའི་པཱ་ལགས་ཁོང་ཚོས་བཟོས་རེད་ར། དེ་ཧ་ནུ་མཱན་མན་དིར་དང་ཨ་ནི་རཱམ་མན་དིར་གཉིས་དེ། ངའི་པཱ་ལགས་ཁོང་ཚོ་གིས་ཟླ་ཉིན་ལོ་རང་བཟོས་རེད། དེ་ད་རི་ཝར་སའིཌ་ལ་ཡོ། ད་ལྟ་གེ་སི་ཊི་ཧའུ་སི་མང་པོ་སྒོ་བཟོས་འདུག་ར། ཀོན་སི་ཊྲག་ཤན་བྱས་བསྡད་ཤག་ཁ་ཤས་བཟོས་ཚར་འདུག་ཁ་ཤས་ཀོན་སི་ཊྲག་ཤན་བྱས་བསྡད་ཤག་ཨ་ནི་ཊུ་རི་སི་ཊི་དང་ཨིན་ཇི་ཚོ་དེ་ག་ལ་ཡོད་རེད། ཨ་ནི་སྒང་སའིཌ་ལ་ཡོ། དེ་ཡོད་ག་རེ་ཀེམ་པིང་དང་ཚང་མ་ཡོད་རེད། སྒང་གི་ཕྱོགས་ལ་ར། ད་ང་ཚོ་ནི་ཡར་བའི་ཨ་ནི་དེ་རི་གཉིས་རྒྱབ་ཀྱི་ཟམ་པ་དེ་ལ་སླེབས་ཚར་ར། རི་ཝར་སའིཌ་གི་ཟམ་པ་དེ་ལ་སླེབས་ཚར་རེད། ལམ་ཁ་ལ་འགྲོ་དུས་ཀྱི་ཁ་སྐོམ་སོང་ར། ཨ་ནི་འདི་ཆུ་འཐུང་རྒྱུ་ཡོད། ཆུ་འདི་གཙང་མ་དཔེ་ཡོད་རེད། སྔོན་མ་ནས་ཡོད་རེད་ར་འདི་ཆུ་འདི། ཨ་ནི་འདི་ཆུ་འདི་ཡོད་གཙང་མ་ཡོད་རེད། འདི་སྒང་ལ་ཕེ་རེཤ་བྱས། ཨ་ནི་ཌའི་རེག་འདི་རི་ནས་སླེབས་ཡོད་རེད་ཆུ་འདི། ཨ་ནི་གྲང་མོ་དཔེ་ཡོད་རེད། ད་ལྟ་ད་སོ་རུ་ཁྱེར་བསམ་གྱི་འདུག་ར། ཞིམ་པོ་དཔེ་ཡོད་རེད། བྲོ་བ་ཡོད་པ། ཨ་མ་སོ་ཁྱག་སྐེ། ད་སྔོན་མ་ཡིན་ན་ང་ཚོ་དེ་ལ་ཡོད། འདི་ང་ཚོ་ཆུ་རྒྱག་གི་ཡོད་རེད་ད་ཆུང་ཆུང་སྐབས་སུ་ར། ད་ད་ལྟ་དུས་ཚོད་ལ་ཀོན་སི་ཊྲག་ཤན་དང་ཚང་མ་བྱས་ར། ཨ་ནི་ཆར་དུས་དང་ཕ་ལཌ་དང་འདྲ་སླེབས་དུས་ཙམ་པ་ཡོད། ད་རྡོ་དང་འདྲ་མང་པོ་སླེབས་ཤག་ད་འདི་ཆུ་འདི་ཏིས་མ་ཤི་མི་འདུག་སྔོན་མ་ཡིན་ན་ཡང་གཏིང་རིང་པོ་དཔེ་ཡོད་རེད། 6-7 ཕིཊ་ཡོད་རེད། དེ་ལ་ཆུ་རྒྱག་དུས་ཙམ་པ་ཡོད་ཀྱི་ཡོད་རེད། ད་དེང་སང་འདི་འདྲ་ཆགས་རེད། འདི་ལ་ཀེ་ཧྥེ་ཆུང་ཆུང་འདྲ་མང་པོ་སྒོ་ཕྱེ་ཤག་ར། དེ་དེ་བ་ལ་ཨ་ནི་འདི་ལཱསི་ཊི། ད་ང་ཚོ་ག་ལ་སླེབས་ལབ་ན་རི་གཉིས་རྒྱབ་ཀྱི་ད་མོ་ཊ་སྒར་ས་དེ་ལ་སླེབས་རེད། སི་ཊོབ་དེ་ལ་ར། སོ་དེ་ལ་མོ་ཊ་དེ་ཚོ་ལཱསི་ཊི་ག་བར་དུ་སླེབས་པ་ལབ་ན་འདི་བར་དུ་སླེབས་རེད། ཀེ་ཧྥེ་དེ་ཚོ་ཡང་མང་པོ་བཟོས་ཡོད་རེད། ད་དེ་ལ་ཀེ་ཧྥེ་ཆུང་ཆུང་རེ་མང་པོ་ཡོད་རེད། དེ་བྷས་དེ་མོ་ཊ་པརཀ་བྱེད་ས་རེད། མོ་ཊ་པར་ཀིང་བྱེད་ས་དེ་ཚོ་རེད། ཨེ་རི་ཡ་དེ་ལཱསི་ཊི་ཨེ་རི་ཡ་ཞིག་འདུག་དེ་མོ་ཊ་པརཀ་བྱེད་ས་རེད། ངས་གང་བྱ་ལེ། ཐང་དེ་ནི་མ་འགྲོ་ཡ་རེད། ठीक है बाबू। ཨོ་ད་དེ་ང་ཚོ་ལྷ་ཁང་ལ་འགྲོ་དུས་ཙམ་པ་ཨ་ནི་ནང་ནས་པྲ་ཤཱད་བཟོས་ནས་འཁྱེར་ལེན་པ་ཧལ་ཝ་དང་ཨ་ནི་སྤོས་དེ་ཚོ་འཁྱེར་ལེན་རོགས། ཡིན་ནའི་ང་ཙག་སྒྲ་དྲན་པ་བརྗེད་སོང་། ཨ་ནི་ཀེ་ཧྥེ་དེ་ལ་ཙག་སྒྲ་སྐད་ཆ་དྲིས་འགྲོ་ཡིན་པ། ཙག་སྒྲ་བཙོང་གི་རེད་བཙོང་གི་མ་རེད། ཡང་སྤོས་སྤོས་ལ་ཙག་སྒྲ་དགོས་ར། ད་དེ་ནས་ཡང་ཟམ་པ་ཀྲོ་སི་བྱས་ནས་འགྲོ་ཡ་ཡིན། ཨ་ནི་ད་ལྟ་རླུང་བུ་གྲང་མོ་ཡོད་སྐད་འདུག་ཨམ་ཅོག་འཁྱག་ངེས་འགྲོ་བྱས་ཟེར་ར། ཨ་ནི་ཆུ་ད་ཡོད་སྐམ་ཤག་ད་ལྟ་དུས་ཚོད་ལ་ཆུ་ཡོད་སྐམ་ཤག་རི་ཝར་སའིཌ་ལ། ཨ་ནི་ཟམ་པ་དེ་ནས་ཡར་འགྲོ། ཨ་ནི་དེ་ནས་ཡར་ལམ་ཁ་གཉིས་ལི་རེད། ལེཕ་དང་རའིཊ་ལི་རེད། ཨ་ནི་ང་ཚོ་རའིཊ་ཕྱོགས་ལ་ཡར་འགྲོ་ཡ་རེད། རའིཊ་ཕྱོགས་ལ་འགྲོ་ཙམ་པ་དེ་ནས་མ་ཚང་མ་རྡོ་སྐྱ་ལི་རེད། ཨ་ནི་ཀེ་ཧྥེ་དེ་ཚོ་མང་པོ་ཡོད། ད་མར་སླེབས་དུས་ཙམ་པ་ཡ་ཀེ་ཧྥེ་དེ་ལ་ཡང་ཁ་ལག་ཟ་ཡིན། དེ་ཊུ་རི་སི་ཚོ་སླེབས་ཤག་དེ། པན་ཇབ་གི་ཊུ་རི་སི་ཊི། ད་དེ་ནས་ཡང་ཡ་ཊེག་ག་ཚོད་ལྷག་ཡོད་ལབ་ན། ཊེ་ཀིང་དེ་ཀི་ལོ་མི་ཊར་4་ལྷག་ཡོད་རེད། ད་ཚང་མ་འདིར་རྡོ་སྐྱ་རེད། ད་དེ་ནས་ཡང་རྡོ་སྐྱ་1000་ག་ཚོད་ཡོད་ན་ཅིག་ཡོད་རེད། དེ་ཚང་མ་འཛེག་དགོས་རེད། བཀྲ་ཤིས་བདེ་ལེགས། ཨ་ནི་ཁོ་ཀེ་ཧྥེ་གི་འདི་རེད། ག་རེ་ཨོ་ནར་རེད། འདི་ཀེ་ཧྥེ་ཞིག་འདུག་བ་ལ། ཨ་ནི་བོད་པ་མང་ཆེ་ཁོ་ཚོ་ལ་མེ་གི་དང་འདི་ཟ་ག་ལི་རེད། འོ་ཇ་དང་མེ་གི་འདི་ཟ་ག་ལི་རེད། སེ་ཀེན་ཌ་སེ་ཊར་ཌེ་དང་སན་ཌེ་སྐབས་སུ། ཡ་ཡ། ཨ་ནི་གུང་ན་མན་དར་ཅ་རུ་རེད། ཨོ་ཁེ། ད་ང་ཚོ་དེ། ང་རྒྱུན་རིང་པོ་ཅིག་ལ་འགྲུལ་ཡོད་གོམ་པ་བརྒྱབ་ནས། ཨ་ནི་དེ་ཐང་ཆད་ངེས་འགྲོ་བྱས་སོང་ར། ད་སྒང་ལ་དེ་ལི་ག་རེ། བསྡད་ས་ཞིག་ལི་ར། འོན་ཏེ་ལ་རེ་སི་ཊི་བྱས་ནས་བསྡད་ཡིན་ར། སྒང་ལ་ཆུ་ཀ་ལ་ཤོར་རེད། འོན་ཏེ་འགྲམ་ལ་ཨ་ནི་དེ་རེ་སི་ཊི་བྱས་ནས་བསྡད་ཡིན། སྐར་མ་50་རིང་ག་ལ། ཧན་ཏར་དེ་རྡོ་སྐྱ་རེད། ལམ་ཁ་ཚང་མ། དེ་ནས་ཡང་ཚང་མ་རྡོ་སྐྱ་འཛེག་དགོས་རེད། ད་འདི་ལ་ཀེམ་བྱེད་རྒྱུ་རེད་ར། འདི་ཀེམ་བྱེད། ཀེམ་གྱི་ཟུར་དེ་ལ་ནི་ད་ཤིང་སྡོང་ང་ལ་ད་ལྟ་རྩྭ་སྐམ་པོ་ཅིག་བཀབ་ནས་བཞག་ཡོད་ར། བྱས་ཙང་ང་ཚོ་དེ་དགུན་ཁ་སྐབས་སུ་དེ་ནས་མ་ཨ་ནི་བ་ཕྱུགས་ཆེད་དུ་རྩྭ་ཉོས་ནས་འཁྱེར་འགྲོ་དགོས་རེད། ཨ་ནི་ནང་ལ་ད་དེ་ལ་ལས་ཤིང་སྡོང་ནས་རྩྭ་དེ་མར་ཕབ། ཨ་ནི་བ་ཕྱུགས་ལ་ཆེད་དུ་རྩྭ་དེ་འཁྱེར་འགྲོ་དགོས་རེད། དེ་ནས་ཡང་ལས་དེ་ནས་མར་འགྲོ་དགོས་རེད། ཆུ་ཚོད་1་འགོར་གྱི་རེད། ད་སྔོན་མ་འགྲོ་ཡིན་ན་ད་གོམ་པ་རང་རྒྱག་ནས་འགྲོ་དགོས་རེད། ཡིན་ན་དེང་སང་འདི་ཟམ་པ་བར་དུ་སྐྱེལ་བ། ཟམ་པ་བར་དུ་སྐྱེལ། དེ་ནས་མར་ ཇིབ་ནང་ལོགས་ལ་འཁྱེར་འགྲོ་ཡ་རེད། རྩྭ་དེ། ཁོང་ཚོ་ནི་ཐང་ཆད་ཤག་དེ། ཊེག་གི་སེ་ཀེན་ཌ་ལཱསྚ་པོ་ཡིནཊ་གཅིག་སླེབས་སོང་ར། ཨ་ནི་ད་དེ་ལ་ང་ཚོ་ཏོག་ཙམ་ཅིག་རེསྚ་བྱས་སྐར་མ་50་རིང་ག་ཨ་ནི་ཁ་སྐོམ་དེ་འདྲ་བྱུང་སོང་ར། ཆུ་འཐུང་ས་དང་ཚང་མ་ཡོད་རེད། བཏུང་ཆུ། དེ་ངས་སྟོན་དགོས་ར། ང་ཚོ་ག་ནས་གོམ་པ་རྒྱག་ནས་ལེན་ལ་ནས་ས་ན་ཏི་ནས་བྱས་ནས་དེ་ཚང་མ་གོམ་པ་རྒྱག་ནས་ལེན་རེད། ཕ་ལམ་ཁ་ཞིག་འདུག་དེ། དེ་ནས་ཡང་གོམ་པ་རྒྱག་ནས་སླེབས་རེད་ང་ཚོ། ད་ག་ཚོད་ལྷག་ཡོད་ལབ་ན། ཨ་ནི། ད་དེ་ནས་ཡང་ད་འདོད་ང་ཚོ་ཆུ་ཚོད་ཕྱེད་ཀ་གི་ཊེག་ལྷག་ཡོད་རེད། ཆུ་ཚོད་ཕྱེད་ཀ་གི་ཊེག་ལྷག་ཡོད་རེད། དེ་ནས་མ། འདི་ང་ཚོ་ལྷ་ཁང་གི་གེ་ཊི་རེད། ཨེན་ཊྲེན་སི་རེད། ད་དེ་ནས་ཡང་བསྐྱར་སྒོ་ནས་ཨ་ནི། 600། 600 700་ཞིག་ལྷག་ཡོད་རེད། བྱས་ཙང་དེ་ནས་འགྲོ་ཡ་ཡིན། ལགས་སོ། ཨོ་ད་དེ། དེ་ནས་ཡང་ཨ་ནི་ཊེག་ཆུ་ཚོད་ལ་བསྡད་ཤག་ད་དེ་ནས་ཡང་སྐར་མ་20་གི་ཊེག་ལྷག་ཡོད་རེད་ར། ད་དེ་ལ་ཡང་མན་དིར་ཅིག་བཟོས་ཡོད་རེད། མན་དིར་དེ་ག་རེ་གི་མེ་མོ་རི་སྒང་ལ་བཟོས་ཡོད་རེད་ལབ་ན་ཡོད་ཨ། ཨ་ནི་ལོ་4-5་སྔོན་ལ་དེ་ནས་ཡང་ད་དམག་མི་མི་ཞིག་ལོ་ཀལ་མི་དྷ་རམ་ཀོཊ་ནས་མི་དེ་ཡ། ཁོ་ཉི་མ་དེ་ལ་མན་དིར་ལ་དར་ཤན་བྱེད་ག་སླེབས་རེད། ཨ་ནི་མར་ལོག་སླེབས་དུས་ཙམ་པ་ཡོ། ད་ཁོ་རང་དེ་ནས་མར་ར་བཟི་ནས་སྙིང་རྗེ། ནང་ལ་མར་ལོག་དུས་ཙམ་པ་ཡོ། ཁོ་དེ་ནས་མར་རིལ་ནས་ཨ་ནི་གྲོངས་རེད་སྙིང་རྗེ། དེ་ནས་མར་གཡང་ཁ་དེ་ནས་མར་འཛེགས་ནས་ཡོ། མར་གྲོངས་རེད། ཨ་ནི་ད་ལོ་ཉེ་ཆར་རང་ཡང་། ཟླ་ཉིན་ལོ་2024་གི་ཨ་ནི་སེབ་ཊེམ་བར་དུས་ཚོད་ལ་ཆར་དུས་དུས་ཚོད་ལ་ཨ་གསྟ་སེབ་ཊེམ་བར་གི་དུས་ཚོད་ལ་ཨ་ནི་ང་ཚོ་ཝི་ལེཇ་ནས་ཨ་ནི་མི་གཅིག་གྲོངས་རེད། ཁོ་ཡང་སྙིང་རྗེ་དེ་ལ་ར་ལུག་འཚོ་ག་སླེབས་རེད་ར། ཨ་ནི་སྒལ་པ་སྒང་ལ་རྩྭ་ལྗང་གུ་དེ་འཁྱེར། ཨ་ནི་ལྗིད་ཁོག་དེ་ཨིམ་བྷ་ལེན་སི་ཆགས། ཨ་ནི་དེ་ནས་མར་རིལ་ནས་ཡོ། མར་གྲོངས་རེད་སྙིང་རྗེ། དེ་ནས་མར་མི་མང་པོ་གྲོངས་མྱོང་གི་ཧིས་ཊི་རི་ཡོད་རེད། བྱས་ཙང་ག་དུས་ནས་ཊེག་དེ་ནས་མར་འགྲོ་དུས་ཙམ་པ་ནི་གཟབ་བྱས་ནས་འགྲོ་དགོས་གལ་ཆེན་པོ་རེད། ལགས་སོ་ཨེ་འགྲོ་རེད། ཨ་ནི་དམག་མི་གི་མི་གྲོངས་རྒྱུ་ཞིག་འདུག་ཨ། ཉི་མ་དྷ་རམ་ཀོཊ་ནས་མི་ཞིག་གྲོངས་ས། ཁོ་གི་མེ་མོ་རི་སྒང་ལ་ར། ཨ་ནི་མན་དིར་དེ་ཚོ་རེད། དེ་ཀོན་སི་ཊྲག་ཤན་བྱས་ཡོད་རེད། ཨ་ནི་ད་མི་མང་པོ་གི་གྲོངས་རྒྱུ་ཧིས་ཊི་རི་ཡོད་ཙང་ད་དེང་སང་ད་ལྟ་ཆ་ལ་ཡོད། ཨ་ནི་ཚུར་ཕྱོགས་སའིཌ་ལ་རི་ལིང་དེ་འདྲ་མང་པོ་བཀང་ཡོད་ག་རེ་ཡོད་རེད། དེ་རི་ལིང་དེ་ཚོ་ཡག་པོ་ག་རེ་ཡོད་རེད། ཁ་ཅིག་ལབ་ན་ཨ་ནི་མི་དེ་ཚོ་ཕར་པིག་ནིག་དང་འདྲ་བྱེད་ག་འགྲོ་ཙམ་པ་ཊེ་ཀིང་ལ་ཨ་ནི་ཡར་འགྲོ་ཙམ་པ་ར་འགྲོ་སྲིད། མར་སླེབས་ཙམ་པ་ནང་ལ་འགྲོ་ཙམ་པ་སྙིང་རྗེ་ར་བཟི་ནས་ནི་མར་རིལ་ཡ་གི་ཉེན་ཁ་འདུག་འོ་འདི་བྱས་ཙང་ཨ་ནི་ཚུར་ཕྱོགས་ལ་དེང་སང་ལ་གི་དུས་ཚོད་ལ་ཨ་ནི་འདི་ག་རེ་རེད་ཁ་རེ། རི་ལིང་ག་རེ་རེད། སྔོན་མ་དེ་ནས་མར་ཡང་མི་གཅིག་གྲོངས་རེད། དེ་ནས་མར་ཡང་མི་གཅིག་གྲོངས་རེད། ཡ་ང་དེ་ནས་མར་མ་ཚ་ནས་ཨེ་འགྲོ་རེད། དེ་ནས་མར་ཡང་ཉེན་ཁ་ཆེན་པོ་ཡོད་རེད། དེ་རྡོ་དེ་ཚོ་ཆར་དུས་དུས་ཚོད་ལ་ཡང་དེ་ནས་མར་འགྲོ་དུས་ཙམ་པ་གཟབ་གཟབ་བྱས་འགྲོ་ཡ་གལ་ཆེན་པོ་རེད། ཧ་གོ་ཡོད་མ་རེད། ལེན་སི་ལའིཌ་ཆགས་ཙམ་པ་རྡོ་དེ་མི་སྒང་ལ་ག་དུས་འཛག་མ་འཛག་དེ་ཧ་གོ་ཡ་ཡོད་མ་རེད། ག་དུས་ཡིན་ནའི་དེ་འདྲའི་རིགས་ཀྱི་ལམ་ཁ་ལ་ཨ་ནི་གཟབ་གཟབ་བྱས་ནས་བཏང་ནས་འགྲོ་ཡ་གལ་ཆེན་པོ་རེད། དེ་ཨེ་འགྲོ་རེད་ཤག་ད་དེ་ནས་མར་ང་ཚོ་ཁ་ཤས་ནང་དང་ན་དི་ཝི་ལེཇ་བྱས་ཨ་ནི་ཨིན་ཊར་ནེ་ཤ་ནལ་སི་ཀུལ་དང་ང་ཚོ་སེ་ཧ་ཇ་པབ་ལིག་ཨིན་ཊར་ནེ་ཤ་ནལ་སི་ཀུལ་ལ་འགྲོ་ཡིན་པ། འོ་འདི་མཐོང་གི་འདུག་དེ་ངས་སྟོན་གོ་ཛུམ་བྱས་ནས་སྟོན་གོ། དེ་འདི་ང་ཚོ་ཞིག་ཝི་ལེཇ་རེད། ཕར་ཕྱོགས་འདི་ཨིན་ཊར་ནེ་ཤ་ནལ་སི་ཀུལ་བྱས་ཏལ་ནུ་སློབ་གྲྭ་བྱས་འདི་ན་དི་སྒང་རེད། ད་དེ་ནས་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་འགྲོ་ཙམ་པ་ཡོད། ང་ཚོ་ག་རེ་ལབ་པ་རེད་ལབ་ན། འདི་ཤིང་སྡོང་འགྲམ་ལ་ཏིང་ཏིང་བསྡམས་ཡོད་ར། འདི་ཏིང་ཏིང་འདི་ང་ཚོ་གཟུགས་པོ་ཆུང་ཆུང་ཡོད་ཙམ་པ་ལབ་པ་ར། ད་འདི་ཏིང་ཏིང་འདི་ལག་པ་འཆང་ན་གཟུགས་པོ་ལོང་གི་རེད་འགྲོ་ལབ་པ་ར། ཨ་ནི་ད་དེ་ནི་མ་མན་དིར་ཞིག་འདུག་འདི་ང་ཚོ་ལྷ་ཁང་འདི་དེ་ནི་མ་ཨ་ནི་སྐར་མ་5་གི་ལམ་ཁ་ལྷག་ཡོད་རེད། ལགས་སོ། ངས་སྟོན་གི་སྟོན་གི་བྱེད་གོ། ཨ་ནི་དེ་ང་ཚོ་ད་རིང་མན་དིར་གྱི་འགྲོ་ས་གི་ས་ཆ་ཞིག་འདུག་ཨ། འོ་འདི་རེད་ཀྱི་མིང་འདི་ག་རེ་ལབ་ན། ཨ་ནི་འདི་རེད། གུ་ན་མ་ཏ་དེ་བི་ཊེམ་པལ་རེད། ང་ཚོ་ལྷ་ཁང་གི་མིང་འདི་གུ་ན་དེ་བི་རེད། ད་ཕའི་ནལ་ལི་དེ་ད་མན་དིར་འགྲམ་ལ་སླེབས་སོང་། ལྷ་ཁང་འགྲམ་ལ་སླེབས་སོང་ར། དཔེ་སྐྱིད་པོ་བྱུང་སོང་ནས་སམ་ཊེ་ཀིང་དེ། ཨ་མ། ད་ཨ་ནི་ད་དེ་མན་དིར་དེ་ཡུལ་སྐད་གྲགས་ཆེན་པོ་ཡོད་ར། ཨ་ནི་དེ་ལ་ག་རེ། ལྷ་ལ་ཝིཤ་ག་རེ་བྱེད་པ་ཡིན་ན་སོ་སོའི་ཝིཤ་ག་རེ་བྱེད་འདོད་འགྲོ་ན་ཡང་སེམས་པ་གཏིང་ནས་ཝིཤ་བྱེད་པ་ཡིན་ན་ཡང་ཨ་ནི་ཝིཤ་དེ་དངོས་གནས་སུམ་ཏག་ཏག་འགྲུབ་ཀྱི་རེད། དེ་ལ་ར་ཨེ་འགྲོ་རེད་ཤག་ཨ་ནི་ད་ལྟ་མན་དིར་ལ་སླེབས་ཚར་སོང་། དེ་མན་དིར་དེ་གང་ཞིག་འདུག་འདི་གང་མན་དིར་རེད། དེ་ལ་ཁྱོད་ཚོ་ནའིཊ་སི་ཊེ་བྱེད་ནས་འགྲིག་གོ་རེད། ར་འདི་ལ་བསྡད་ས་དང་ཚང་མ་ཡོད་རེད། དེ་བ་ལས་ཀེ་ཧྥེ་དེ་ཚོ་བཟོས་ཤག་ར། ཀེ་ཧྥེ་མང་པོ་བཟོས་ཤག་དེ་བ་ལས། ཨ་ནི་ད་མན་དིར་ལ་སླེབས་ན་ཡང་ཨ་ནི་ངས་སྟོན་དགོས་ར། ནང་ལོགས་ལ་མན་དིར་ག་རེ་ག་རེ་ཡོད་མེད་དང་ག་འདྲ་ག་འདྲ་ཡོད་མེད་ཚང་མ་སྟོན་དགོས། ཚོ་ཆོ་ལ་ཚོང་ཁང་འདྲ་ཡོད་རེད། ཐིག་ན། དེ་ལྷ་ཁང་སྐད་གྲགས་ཆེན་པོ་དཔེ་རེད། སོ་སོ་ཝིཤ་ག་རེ་སློང་ང་ཡིན་ན་དེ་སེམས་པ་གཏིང་ནས་སློང་ན་ཡང་ཨ་ནི་ཝིཤ་དེ་ཚོ་འགྲུབ་ཀྱི་རེད། མི་མང་ཆེ་བ་གི་ཁ་ཅིག་ལབ་ན་ཡང་ཨ་ནི་ད་སོ་སོ་ཝིཤ་དེ་འདྲ་སློང་ན་ཡང་ཏག་ཏག་འགྲུབ་ན་ཡང་མཇུག་ལ་ཨ་ནི་ཡང་བསྐྱར་གོ་ནས་བྷི་ལེ་སིང་ལེན་ག་སླེབས་ཀྱི་རེད། ཨེ་འགྲོ་རེད། དེ་ག་ལ་ཟབ་ཏུ་དཔེ་མང་པོ་ཁྱེར་ཤག་ཟབ་ཏུ། ང་ཚོ་ནམ་རྒྱུན་ཟབ་ཏུ་གི་འདི་ཟ་གོར་ཁ་རེད། ཟབ་ཏུ་འཛུལ་ང་ཚོ་འདི་ནང་ལོག་གོ་རེད། སར་སོ་སག་མཉམ་དུ་མིག་སི་བྱས་ནས་ཡོད་དཔེ་ཞིམ་པོ་ཡོད་རེད། ད་ལྟ་དུས་ཚོད་ལ་ད་ཚིག་ཤག་ར། གངས་དང་ཆར་པ་འདི་གས་ཚན་པ་ཚིག་ཤག་གཞན་པ་ཟབ་ཏུ་ཡིན་ཚོ་སར་སོ་སག་མཉམ་དུ་མིག་སི་ཨབ་བྱས་ནས་ཟ་ན་ཡང་ཨ་ནི་སག་དཔེ་བྲོ་བ་བཅུད་ཆེན་པོ་བྱས་བྲོ་བ་ཆེན་པོ་ཡོད་རེད། འདི་མན་དིར་གྱི་ཨ་ནི་མེན་ཨེན་ཊྲན་སི་རེད་དེ། མེན་ཨེན་ཊྲན་སི། མན་དིར་འདི་རེད། དེ་བ་ལ་མི་འདི་ཚོ་གི་ཨ་ནི་དེ་ཁ་ལག་ཟ་ས་དང་ཁ་ལག་བཟོ་ས་དང་ཚང་མ་ཡོད་རེད། ཐབ་ཚང་དང་ཚང་མ་ཡོད་རེད། དེ་བ་ལ་ཨ་ནི་སི་ཛན་སྐབས་སུ་ཡོད། སི་ཛན་ལ་དེ་བྱས་ད། དུས་ཆེན་སྐབས་སུ་ད་དུས་ཆེན་སྐབས་སུ་དེ་ལ་ཡོད་མི་ཡོད། ཉི་མ་གཅིག་ལ་མི་100000་ལྷག་གི་རེད། 100000་ལས་ལྷག་གི་རེད། ཡུལ་མང་པོ་ཡོད་རེད་མི། ད་finally དེ་ཨ་ནི་ད་ལྷ་ཁང་དེ་ལ་ང་ཚོ་ཨ་ནི་blessing ལེན་ཚར་ཡིན་ར། དཔེ་སྐྱིད་པོ་བྱུང་སོང་། སེམས་པ་གུ་ཡངས་པོ་འདྲ་བོ་ཆགས་སོང་ར། ཨ་ནི་གནམ་གཤིས་འདི་ལྟ་བ་ཡིན་ན་ཡང་ད་ལྟ་གནམ་གཤིས་འདི་ཡོད་གྲང་མོ་འདུག་དེ་སྨུག་པ་འཁོར་སོང་ར། ད་ཕལ་ཆེར་ཆར་པ་རྒྱག་ས་རེད། དཔེ་སྐྱིད་པོ་བྱུང་སོང་། དེ་ད་ང་ཚོ་blessing དེ་ལེན་ཚར། ད་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ནི་ཕར་རང་འཇགས་ལོག་འགྲོ་ཡིན་ར། ད་ཚུར་ཕྱོགས་ལ་གྲོད་ཁོག་ལྟོགས་ངེས་འདྲ་བོ་བྱས་ཟིན། ད་ལྟ་ཆ་ལ་ཆུ་ཚོད་དང་པོ་ཕྱེད་ཀ་རེད་ཤག་ཨ་ནི་དེ་ཀེ་ཧྥེ་ལ་ཏིས་གནམ་གཤིས་གྲང་མོ་བྱས། ཇ་དང་ཨ་ནི་མེ་གི་ཏིས་མེ་གི་ཟ་བ་བསམ་སོང་ར། ཨ་ནི་ད་ཕར་ཀེ་ཧྥེ་ལ་འགྲོ། ཇ་དང་མེ་གི་ཏིས་ཟ། ཨ་ནི་ཕར་རང་འཇགས་ལོག་འགྲོ་ཡིན། ཨ་ནི་དངོས་གནས་སོམ་ད་རིང་གི་ཉི་མ་འདི་དཔེ་སྐྱིད་པོ་བྱུང་སོང་ར། ད་ད་ལྟ་ཆ་ལ་ཡོ། ཨ་ནི་ཆར་པ་ཡི་སིབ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 ་རྒྱག་འགོ་ཚུགས་སོང་ར། ཨ་ནི་ཆར་པ་ཤུགས་ཆེན་པོ་རྒྱག་རེད། ལགས་སོ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ལགས་སོ། ཨོ་ད་དེ་ཨ་ནི་ད་finally ནང་གི་ཕྱོགས་ལ་ལོག་འགྲོ་ཡོད་ར། ཨ་ནི་ད་riverside ལ་ག་རེ་ཇ་ཞིག་བཏུང་། ཨ་ནི་མེ་གི་ཟ་ར། ཨ་ནི་ནང་ལ་ལོག་འགྲོ་ཡིན། ག་ཅི་ལབ་ན་གནམ་གཤིས་འདི་ཏིས་ད་ཆར་པ་རྒྱག་ངེས་འདྲ་བོ་བྱས་སོང་ར། ཨ་ནི་རྡ་རམ་ས་ལ་གི་གནམ་གཤིས་ནི་ཧ་གོ་ཡོད་ག་འདྲ་ཡོད་མེད། ཆར་པ་ཤུགས་ཆེན་པོ་རྒྱག་ཡོད་རྒྱག་ན། ཡ་ཡ་ཨ་ནི་ད་སྟོན་གི་སྟོན་གི་བྱེད་དགོས་ར། riverside ལ་སླེབས་རོགས་ཡོད། ད་ཐང་ཅི་ཞོགས་ཀས་མོ་ཊ་པཱརྐ་བྱེད་ས་ཡིན་སོ། འོ་འདི་འགྲམ་ལ་ཀེ་ཧྥེ་ཞིག་ཡོད་རེད། འོ་འདི་ལ་འགྲོ་ཡིན། किराया जी लीजिए। आप तो वरना वहाँ से तो कौन सी ला? ऐसे ही। ये चुपका। Tasty. ད་མེ་གི་ཟ་ངེས་འགྲོ་ཟེར་བ། ཨ་ནི་དེ་རེད་ཤག་ག་རེ། གནམ་གཤིས་གྲང་མོ་ལ་ཡང་མེ་གི་ཟ་ན་བེད་ད་དེ་གཟུགས་པོ་ཚོ་དྲོ་པོ་ཆགས་ཡོད་ར། ད་ལྟ་འོ། ཁོ་ངོ་ཡིན་ངོ་ཤེས་པ་རེད། སྔོན་མ་ནས་ཟ་ཡོད་ཨ། ཨ་ནི་ངོ་ཤེས་པ་རེད། འོ་བྱས་ཙང་ཁོ་གི་ཀེ་ཧྥེ་ལ་དེ་ག་ལ་ཡིན་པ། མེ་གི་ཟ་ནི་ཅིག་ལྟ་བ་ར་ག་འདྲ་འདུག་ཚོ་ཕང་ས། ཞིམ་པོ་བེ་ས་ཤ་ཞིམ་ཐག་ཆོད་འདུག་ཨོ་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ར། ཨ་ནི་ད་རིང་གི་ཉི་མ་འདི་ཧང་སང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ག་རེ་ལབ་ན་ད་ནང་ལ་ལོག་འགྲོ་ཡིན་ར། ད་ནང་ལ་ལོག་འགྲོ་ཙམ་པ་ད་ད་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་པ་བསམ་སོང་། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ཐེངས་དང་པོ་གཟིགས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་དགའ་རྟགས་སྐྱོན་རོགས་གནང་། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་གང་མང་མང་གིས་subscribe བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཚུལ་ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། མུ་མཐུད་ནས་ངེད་ཀྱི་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་བཞག་ཡིན། ལགས་སོ། ཨ་ནི་རྗེས་མ་བརྙན་ཐུང་འདི་ལ་མགྱོགས་པོ་མཇལ་ཡོང་།